བཀྲ་ཤིས་བདེ་ལེགས། ང་བོད་ཀྱི་དུས་བབ་ཀྱི་གསར་འགོད་པ་སྐལ་བཟང་སྦྱིན་པ་ཡིན། དེ་རིང་ང་ཚོ་དེ་བོད་ཀྱི་དུས་བབ་ཀྱི་དྲ་གནས་གཏམ་གླེང་ནང་ལ། ཕྱི་ལོ་1959ཟླ་བ་8པའི་ཚེས་11ནས་བཙན་བྱོལ་ནང་གསར་འཛུགས་གནང་བའི་བོད་ལྗོངས་ཟློས་གར་ཚོགས་པའི་འགན་འཛིན་སྐུ་ངོ་དཔེ་ཟུར་དབང་འདུས་ཚེ་རིང་ལགས་སུ། ཨ་ནི་བོད་ལྗོངས་ཟློས་གར་ཚོགས་པའི་ད་ལྟའི་གནས་བབ་དང་མ་འོངས་པའི་འཆར་གཞི་སོགས་ཀྱི་སྐོར་ལ་གླེང་མོལ་ཞུ་ཡ་ཡིན། སྐུ་ངོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ་ནི་ཅིག་སྐུ་ངོ་ལགས་ངོ་སྤྲོད་མདོར་བསྡུས་ཤིག་གནང་། ང་ད་གང་ལྟར་ཅིག་གི་རྒྱ་གར་ལ་ཅིག་འབྱོར་མ་ཐག་ཕ་མ་ཚོ་ད་གང་ལྟར་ཅིག་ལམ་བཟོ་རྒྱུ་བའི་སྐབས་དུ་བ་ལ་ད་གང་ལྟར་ཅིག་གི་བོད་དང་རྒྱ་གར་གཉིས་ཀྱི་ས་མཚམས་དེ་འདྲ་ཅིག་གི་ནང་ལ་ད་གང་ལྟར་འབྲོང་ཁུག་ཟེར་ས་ཆ་ཅིག་དེ་ལ་ཡ་སྐྱེས་རྒྱུ་དེ་འདྲ་ཡིན། ལགས་སོ། ནས་ཀྱི་ང་ཚོ་ད་གང་ལྟར་ཅིག་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རེད། ད་ག་ནང་བཞིན་གྱི་བཙན་བྱོལ་བོད་མིའི་སྒྲིག་འཛུགས། དེ་ནས་རྒྱ་གར་གཞུང་དེ་གས་དེ་ད་གང་ལྟར་གཟིགས་སྐྱོང་འོག་ལ་ཡ་ད་ལྟ་ལྷོ་ཕྱོགས་གཞིས་ཆགས་ཁག་ལ་ད་ངའི་ཕ་མ་དེ་ཚོ་ཕོང་གི་འདུག་སེ་གཞིས་ཆགས་བཏང་གནང་བ་ཞིག་རེད་ཤག་ལགས་སོ། བྱས་ནི་ད་ང་རང་འཚར་ལོངས་བྱེད་ས་དེ་ལྷོ་ཕྱོགས་རང་ཡིན། ལགས་སོ། བྱས་ནི་ལྷོ་ཕྱོགས་ལ་ཡ་ད་ལྟ་སློབ་གྲྭ་དེ་གི་འགྲིམས། དེ་ནས་ཀྱི་ཝཱ་ར་ཎ་སི་ལ་ཡ་མཐོ་རིམ་སློབ་གྲྭ་འདུག་སེ་ནས་སློབ་སྦྱོང་ལ་ཕྲན་བུ་འདུག་སེ་བྱས་ཀྱི་མི་དང་འདུག་སེ་བྱུང་སོང་། དེ་རེད། དེ་ནས་ད་ཕལ་ཆེར་ཕྱི་ལོ་1979ནས་བྱས་བྱས་ནས་ད་འདི་ལྟར་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་གང་ལྟར་སྐབས་དེ་དུས་ཙམ་པ་ལ་ང་རང་ཁོངས་ལས་བྱེད་བྱས་བྱས་ནས་ལོ་5ཙམ་འདུག་སེ་ཞབས་ཞུས་ཡིན། དེ་ནས་83ནས་བྱས་བྱས་ནས་ནི་སྲི་ཞུ་ལས་བྱེད་ཁོངས་ལ་འཛུལ་ཞུགས་བྱས་བྱས་ནས་ད་ད་ལྟ་བར་དུ་འདུག་སེ་ཞབས་ཞུས་མུས་ཡིན་ཟེར་འདི་ཞུ། ལགས་སོ། ལགས་སོ། ཨ་ནི་སྐུ་ངོ་ལགས་ད་ལྟ་བོད་ལྗོངས་ཟློས་གར་ཚོགས་པ་གི་འགན་འཛིན་ཆགས་བསྡད་ཡོད་རེད། ཨ་ནི་ད་ལྟའི་ཆ་ཨ་ནི་བོད་ལྗོངས་ཟློས་གར་ཚོགས་པའི་ནང་ལ་ཅིག་ཚོགས་མི་ག་ཚོད་ཅིག་ཡོད་པ་དང་ཁྱོན་གྱི་སློབ་ཕྲུག་རེད་ལས་བྱེད་རེད་ག་ཚོད་ཅིག་ཡོད། ལགས་རེད། ད་ང་ཚོ་དེ་བོད་ཀྱི་ཟློས་གར་ཚོགས་པ་འདི་ད་ཚོགས་པ་གཞན་དང་མ་འདྲ་བའི་རེད་པ། ད་གང་ལྟར་ཅིག་གི་བཙན་བྱོལ་ལ་ཡ་འབྱོར་མ་ཐག་ལ་ཡ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་གང་ལྟར་ཅིག་གི་མ་དངུལ་སྲིད་ཐོག་ནས་ཀྱི་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་མ་བཙུགས་སྔོན་ནས་ཚོགས་པ་འདི་བཙུགས་གནང་བ་ཅིག་ད་གང་ལྟར་གལ་ཆེན་པོ་ཅིག་ཚོགས་པ་འདུག་སེ་ཆགས་བསྡད་ཡོད་རེད། ཚོགས་པ་འདི་བཙུགས་བྱས་བྱས་ནས་ད་ཅིག་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་རེད། དམིགས་བསལ་ད་གང་ལྟར་ཅིག་འཛམ་བུ་གླིང་ཁྱོན་ཡོངས་ནང་ལོགས་ལ་བོད་པའི་གི་ད་སྒྱུ་རྩལ་ནང་ལོགས་ནས་ཀྱི་ད་ཅིག་གི་བོད་ཀྱི་ཐུན་མོང་མ་ཡིན་པའི་གི་སྒྱུ་རྩལ་རིག་གཞུང་འདི་གི་དེ་ད་ཅིག་ང་ཚོས་ཁྲལ་ཕྲན་བུ་འདུག་སེ་ཞབས་ཞུ་ཡག་གི་གནས་སྟངས་འདུག་སེ་ཆགས་བསྡད་ཡོད། ད་ལྟའི་ཆ་ལ་ཡིན་པ་ཡིན་ནའི་ཅིག་སྤྱི་ཚོགས་ག་པར་ཕྱིན་པ་ཡིན་ནའི་གི་དེ་ལ་ཡ་ད་གང་ལྟར་གཞི་རབ་བཞག་ས་དེ་བོད་ཀྱི་ཟློས་གར་ཚོགས་པའི་གི་ད་ཅིག་གི་འཁྲབ་སྟོན་གྱི་གནས་སྟངས་དེ་གི་དེ་ལ་གཞི་བཞག་ཡག་གནས་སྟངས་འདུག་སེ་བྱུང་ཡོད་རེད། གཞན་འདི་ད་ཅིག་གི་ཐོག་མར་བཙུགས་དུས་ཙམ་པ་ལ་ད་ཅིག་ཞེ་པོ་སྐུ་ངལ་གྱི་ངང་ནས་བཙུགས་ཡོད་ས་རེད། གཞན་ད་ལྟའི་ཆ་ལ་ཡ་ད་ཚོགས་མི་100ལྷག་ཅིག་གནས་སྟངས་འདུག་སེ་ཆགས་བསྡད་ཡོད། འདི་ནང་ལོགས་ལ་ཡ་དགེ་རྒན་བརྒྱད་ཡོད། གཞན་དེ་ནས་བྲོ་པ་དང་བྲོ་མ་དེ་འདྲའི་དགུ་བྱས། ཨ་ནི་ཁོ་རང་ཚོ་རང་ད་འདི་ལྟར་སྒྱུ་རྩལ་གྱི་སློབ་ཕྲུག་རང་གི་ནང་ལོགས་ལ་ཡ་37ཡོད། གཞན་དེ་ནས་ད་ལྟ་འདི་གི་བཟོ་གྲྭའི་ནང་ལོགས་ལ་ཡ་ད་ཆས་གོས་འདི་གའི་གི་ཆེད་དུ་ལ་དེ་ལ་ཡ་ལས་བྱེད་བརྒྱད་ཡོད་རེད། དེ་ནས་ཀྱི་སྤྱི་ཡོངས་འཛིན་སྐྱོང་ནང་ལོགས་ལས་བྱེད་14ཡོད། གཞན་དེ་ནས་ཀྱི་མ་འོངས་སྤུ་གུ་ད་གང་ལྟར་འདི་འདྲའི་ཅིག་གི་རེ་བ་བྱེད་ས་འདི་ས་26རེ་ཡོད། བྱས་ཙང་ནི་100སྐོར་ཅིག་ད་ད་ལྟའི་ཆ་ལ་ཡ་འདུག་སེ་ཡོད་ཟེར་ཞུ་ཡ་ཡིན་ལགས། ད་ནི་ཅིག་སློབ་ཕྲུག་དེ་ཚོ་ག་འདྲའི་འགྲོ་འདུག་ཡོད་ན་ནང་ལོགས་ལ། དེ་ནང་ལོགས་ལ་འཛུལ་ཞུགས་བྱེད་ཡ་ལ་ཆ་རྐྱེན་ག་རེ་ཚང་དགོས་ན་སློབ་ཕྲུག་དེ་ཚོ། ད་ལྟ་ན་འདི་རེད། ང་ཚོས་ད་ཆ་རྐྱེན་ཡོད། སྤྱི་བཏང་གཙོ་བོ་ཆ་རྐྱེན་གྱི་གནས་སྟངས་འདི་ཆགས་བསྡད་ཡོད་རེད། འདི་ནང་ལ་ཡ་འཛུལ་ཞུགས་བྱས་པ་ལ་ཡ་ད་གང་ལྟར་ཅིག་གི་བོད་མི་ཡིན་པ་ཅིག་གནས་སྟངས་ཅིག་དགོས་ཀྱི་ཡོད། ད་འདི་སྔོན་མའི་གི་གནས་སྟངས་རེད། འདིའི་སྒང་འདི་ལ་ཡ་ད་གང་ལྟར་སློབ་སྦྱོང་འཛིན་གྲྭ་བརྒྱད་པ་བར་དུ་བྱས་ཚར་བ་འདིའི་སྒང་ལ་ཡོད་པ་ཡིན་ན་ད་དུང་ལེགས་གསོལ་རེད། བརྒྱད་པ་བར་དུ་བྱས་ཚར་བ་བྱས། དེ་ནས་དེ་འདྲའི་ཅིག་གི་ཡོད་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་དེ་ནས་ཀྱི་ད་གང་ལྟར་ཅིག་ལོ་སོ་སོའི་ནང་ལོགས་ལ་མར་གསལ་བསྒྲགས་ཞུ་གི་ཡོད་རེད། གསལ་བསྒྲགས་དེ་ཡང་ད་གང་ལྟར་ཅིག་གི་ས་གནས་འགོ་འཛིན་ཚོ་རེད། ད་ག་ནང་བཞིན་དོན་གཅོད་ཁག་རེད། ད་གང་ལྟར་ཅིག་ག་པར་ཡིན་པ་ཡིན་ན་ང་ཚོ་རྒྱ་ཁྱབ་འདུག་སེ་ཞུ་གི་ཡོད་རེད། དེ་ཞུས་བྱས་ནས་སྙན་ཞུ་ཚུར་ལ་བསྡུ་རུབ་བྱེད་ཀྱི་ཡོད། སྙན་ཞུ་བསྡུ་རུབ་བྱས། སྙན་ཞུ་བསྡུ་རུབ་བྱས་ཚར་བའི་གཞུག་ལ་ཡ་ང་ཚོ་དུས་ཚོད་གཏན་འབེབས་བཟོས་བྱས་བྱས་ནས་འདི་འདྲ་ཅིག་སྐབས་ལ་ཡ་ད་གང་ལྟར་ང་ཚོ་དེ་ལ་ཡོད་པའི་གི་ད་གང་ལྟར་སྒྱུ་རྩལ་གྱི་ད་སློབ་དཔོན་ཚོ་གི་རྒྱུགས་ལེན་གྱི་རེད། རྒྱུགས་ལེན་བྱས་ནས་འདེམས་རྒྱུགས་ཀྱི་གནས་སྟངས་འདུག་སེ་ཞུ་གི་རེད་བ། བྱས་ནས་འདི་ནང་ལ་ཡ་བདམས་པ་ཡིན་པ་ཡིན་ན་དེ་ནས་བྱས་ནས་ད་གང་ལྟར་ཅིག་གི་འདི་གི་ནང་ལོགས་ལ་ཡ་འཛུལ་ཡ་སྒོ་དང་པོ་རབ་འདུག་སེ་ཕྱེ་བ་རེད། བྱས་ནས་དེ་ནས་ང་ཚོ་ཟླ་བ་6རིང་ལ་ཚོད་ལྟ་ཞིག་བཞག་གི་ཡོད། བྱས་ནས་འདིའི་སྐབས་དེ་ལ་ཡ་ཡང་ཅིག་སྤུ་གུའི་ཀུན་སྤྱོད་རེད། ད་ག་ནང་བཞིན་མ་འགྲིག་པ་ད་རྩ་བ་ཉིད་ནས་ཡང་མ་ཤེས་པ་དེ་འདྲས་ཡོད་པ་ཡིན་པ་ཡིན་ན་ཡང་ཅིག་ང་ཚོ་དཀའ་ངལ་ཡིན་དུས་ཙམ་པ་ཕྱོགས་གཉིས་ཀ་ལ་དཀའ་ངལ་ཡིན་དུས་ཙམ་པ་དེ་འདྲས་ཅིག་གནས་སྟངས་བཞག་ཡོད། དེ་ནས་ཀྱི་འགྲིག་ཚར་བའི་གཞུག་ལ་ཡ་ད་ད་ལྟའི་ཆ་ལ་ང་ཚོས་གཏན་འབེབས་ཞུས་བྱས་བྱས་ནས་ལོ་4རིང་ག་ལ་ཡ་ད་རྨང་གཞིའི་གི་སློབ་སྦྱོང་སྤྲད་དགོས་རེད། རྨང་གཞིའི་སློབ་སྦྱོང་སྤྲད་དགོས་རེད། དེ་ཐོན་ཚར་བ་དང་དེ་ནས་ཀྱི་ད་གང་ལྟར་བྲོ་པ་གཞོན་པ་ཚོ་ཆགས་བསྡད་ཡོད་རེད། བྲོ་པ་གཞོན་པ་འདི་ཡང་ད་གང་ལྟར་ཅིག་གི་ ལོ་གསུམ་གྱི་གནས་སྟངས་འདུག་སེ་ཞུས། དེ་ནས་ཀྱི་བྲོ་པ་འབྲིང་བ་ནང་ལོ་གཉིས། དེ་ནས་རྒན་པ་ནང་ལོ་གཉིས་འདུག་སེ་བྱས་ནས་ང་འདུག་སེ་འགྲོ་གི་ཡོད་རེད། བྱས་བྱས་ནས་ད་འདུག་སེ་ལྟ་དུས་ཙམ་པ་ལ་ཡ་ད་གཅིག་གི་དེང་སང་སྤྱི་ཚོགས་ཀྱི་འགྱུར་འགྲོས་ཀྱི་གནས་སྟངས་དང་བསྟུན་བྱས་བྱས་ནས་ང་ཚོ་འདུག་སེ་ལྟ་དུས་ཙམ་པ་ལ་ཡ་ད་དཔེ་དེ་ཞེ་པོ་ཅིག་ང་ཚོའི་རེ་བ་རབ་དེ་ལ་ད་དཔེ་བྲོ་པ་རྒན་པ་ཆ་ཚང་ཐོན་ཚར་བའི་དེའི་མཇུག་ལ་ཡ་ད་གཅིག་རིག་གཅིག་རྐང་འཛིན་འདི་འདྲའི་ནང་ལོགས་ལ་ཡ་འགྲོ་ཐུབ་ཡ་ང་ཚོའི་རེ་བ་ཞུ་གི་ཡོད། དེ་ཡིན་མིན་ནི་འདི་ད་ལྟའི་ཆ་ལ་ཏོག་ཙམ་ཁག་པོ་བྱེད་ཀྱི་འདུག་ནོ། ལགས་སོ་ལགས་སོ། རྣམ་པ་ཚོ་ཅིག་ད་ལྟའི་བར་ལ་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་མང་པོ་ཅིག་ཕེབས་ཡོད་རེད། དེ་ནས་ཅིག་ད་བཙན་བྱོལ་ནང་ཡིན་ན་རྒྱ་གར་ནང་ཡིན་ན་རེད། ས་གནས་ཁག་མང་པོ་ཅིག་ལ་ཕེབས་ཡོད་རེད་བ། ལགས་རེད། ད་དམིགས་བསལ་གྱི་ཕྱི་རྒྱལ་ཡུལ་གྲུ་ཁག་དང་དེ་འདྲ་ལ་ཕེབས་དུས་ཙམ་པ་ལ་རྣམ་པ་ཚོ་གིས་ཅིག་རིག་གཞུང་འཁྲབ་སྟོན་ཞུ། ད་གླུ་གཞས་ཡིན་ན་རེད། ཅིག་སྲོལ་རྒྱུན་གྱི་དེ་འདྲ་མང་པོ་ཞིག་འབུལ་ལམ་ཞུ་དུས་ཙམ་པ་ནི་ད་དེ་གི་ཅིག་ཤུགས་རྐྱེན་འདྲ་བོ་ག་འདྲ་ཞིག་ཐེབས་དགོས་ན་ཅིག་ཕྱི་ལོགས་ཀྱི་སྤྱི་ཚོགས་ནང་ལ། ད་དེ་ཞེ་པོ་ཅིག་མངོན་གསལ་དོད་པོ་རེད་བསམ་གྱི་འདུག་རེད་བ། ལགས་སོ། ད་ང་ཚོ་བོད་པ་ལ་ཡ་ད་གཅིག་གི་ངོམ་སུ་ཆོག་པའི་གི་གནས་སྟངས་གཉིས་རེད། གཅིག་དེ་ཆོས་ཅིག་རེད། གཉིས་པ་དེ་ཡིན་རིག་གཞུང་རེད། ལགས་སོ། བྱས་ཙམ་པ་ལ་ད་དེ་འདྲའི་གཅིག་གི་རྩ་ཆེའི་ཆོས་ཅིག་གི་ད་དངོས་གནས་དྲང་གནས་ཀྱི་ཕ་གིར་ལ་ཡ་འཛམ་བུ་གླིང་གཞན་ནང་ལ་ཡ་མེད་པའི་དེ་འདྲའི་ཅིག་ང་ཚོས་ད་རྒྱ་གར་ནས་ཚུར་ལ་ཡ་ཞུས་བྱས་བྱས་ནས་ང་ཚོས་ཆོས་དེ་འདྲའི་ཅིག་ཉམས་ལེན་བྱས་པ་དེ་གས་དེ་ད་དཔེ་མཐར་སོན་པ་ཅིག་གི་ཤེས་དགོས་ཀྱི་ཡོད་ན་རེད། ད་འདི་གི་དམའ་རིམ་དང་པོ་གོམ་པ་རྒྱབ་སའི་གི་གནས་སྟངས་རབ་དེ་བོད་པའི་སྒྱུ་རྩལ་ལ་དབྱིངས་སླེབས་ཡག་གི་གནས་སྟངས་དེ་རེད་ཤག་བསམ་གྱི་ཡོད་རེད། ད་ངས་འདུག་སེ་ལྟ་དུས་ཙམ་པ་ལ་ཡ་དེ་ནས་གི་ད་ག་འདུག་སྒོ་རབ་དེ་ཕྱེ་གི་འདུག་དཔེར་ན་ང་ཚོས་ཕྱི་རྒྱལ་ཡུལ་གྲུ་ཁག་ལ་ང་ད་ལྟ་ཧྥ་རན་སི་དུ་བ་ཅིག་ལ་ཡ་འགྲོ་དུས་ཙམ་པ་ལ་ངའི་སེམས་པའི་ནང་ལོགས་ལ་ཡ་འདི་འཇུག་པོ་ཞེ་པོ་བྱུང་། ད་ལྟ་ཧྥ་རན་སི་གི་མི་མང་པོ་རེད་བ། ད་ཅིག་བོད་ལབ་དུས་ཙམ་པ་ལ་ཧ་མ་གོ་མཁན་གྲོང་གསེབ་ཁག་དེ་ནང་ལ་དཔེ་མང་པོ་འདུག་ལགས་སོ། ཡིན་ནའི་ཊི་བར་ལབ་དུས་ཙམ་པ་ལ་ཁོང་ཚོ་མགོ་ཚོས་ཀྱི་འདུག་ལགས་སོ་ལགས་སོ། ད་བྱས་ཙམ་པ་ལ་འདི་གི་གང་ལྟར་ག་རེ་སྟོན་གྱི་ཡོད་རེད་ཟེར་ན། ད་ཅིག་ཕ་གི་ལ་ཡ་མི་སོ་སོ་སུ་ཡིན་པ་ཡིན་ནའི་གི་ད་ཅིག་གི་རང་བཞིན་གྱི་ཅིག་གི་རོལ་མོ་རེད། གཞས་ཞབས་བྲོ་རེད། ད་འདི་ལ་མ་དགའ་མཁན་སུ་གང་ཡོད་མ་རེད་བ། བྱས་ཙམ་པ་ལ་ད་འདི་འདྲས་ཅིག་ཡོད་དུས་ཙམ་པ་ལ་ད་འདི་འཁྲབ་མཁན་འདི་འདི་འདྲས་ཅིག་རེད་ཟེར་མ་ད་འདི་ད་རྒྱལ་ཁབ་ག་ནས་ཡིན་པ་ད་འདི་འདྲས་ཅིག་གི་གནས་སྟངས་ཅིག་ཕལ་ཆེར་འདི་འདྲས་མགོ་མ་ཚོས་པའི་རྐྱེན་གྱིས་མིན་འགྲོ། འདི་འདྲས་ཀྱི་གནས་སྟངས་རེ་ཡོང་གི་འདུག་བ། ལགས་སོ་ལགས་སོ། འདི་གཅིག་འདི་རེད། གཉིས་པ་དེ་ལ་ཡ་ད་གང་ལྟར་ཅིག་དངོས་གནས་དྲང་གནས་ད་ལྟའི་གི་ཆ་ལ་ཡ་བལྟས་པ་ཡིན་པ་ཡིན་ན། བོད་པའི་སྤྱི་ཚོགས་ནང་ལོགས་ལ་བསམ་བློ་བཏང་པ་ཡིན་པ་ཡིན་ནའི་གི་ད་གང་ལྟར་སྒྱུ་རྩལ་ཐོག་ལ་ཧ་ཅང་གི་གོམ་བགྲོད་ཆེན་པོ་རྒྱག་གི་ཡོད་རེད་ད། ལགས་སོ་ལགས་སོ། ཧ་ཅང་གོམ་བགྲོད་ཆེན་པོ་ཐེབས་ཀྱི་འདུག་བསམ་གྱི་འདུག་ང་རང་བསམ་ནང་བལྟས་པ་ཡིན་པ་ཡིན་ན། གང་ལྟར་དངོས་གནས་དྲང་གནས་ཀྱི་དཔེ་དེ་ཁྱིམ་ཚང་ག་པར་ཕྱིན་པ་ཡིན་ནའི་སོ་སོ་སོའི་སྤུ་གུ་འདི་ལ་ཡ་དེའི་གི་ད་གང་ལྟར་ཅིག་རིག་གཞུང་གི་སྒྱུ་རྩལ་འདི་ད་དཔེ་དེ་བསླབ་ཡ་ལ་ཡ་དང་པོ་རང་ནས་ད་གང་ལྟར་ཅིག་གི་ཁོང་ཚོས་གི་ད་ཅིག་གི་ག་རེ་ཟེར་དགོས་རེད། ད་འདོད་མོས་དང་འབད་བརྩོན་གྱི་གནས་སྟངས་འདི་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་པའི་གནས་སྟངས་ཅིག་འདུག་སེ་ཆགས་ཀྱི་འདུག་ད་དེ་གས་དེ་ངས་འདུག་སེ་ལྟ་དུས་ཙམ་ད་ཚོགས་པ་འདི་འདྲའི་ནས་གི་ད་གང་ལྟར་ཡར་ལ་ཡ་ང་ཚོས་སྤེལ་བྱས་བྱས་ནས་ནི་གང་ལྟར་ཅིག་གི་སྤྱི་ཚོགས་ནང་ལོགས་ལ་སིམ་པའི་གི་རྒྱུ་མཚན་ལ་ལྟོས་བྱས་ནས་ཤུགས་རྐྱེན་གྱི་ཐོག་ནས་བྱུང་བ་རེད་བསམ། ད་འདི་གི་ཏན་ཏན་ང་ཚོ་གི་བོད་པའི་གི་སྐད་ཡིག་རེད། ད་ག་ནང་བཞིན་བོད་པའི་གི་ཆོས་རེད། བོད་པའི་གི་རིག་གཞུང་རེད། ད་འདི་གས་འདི་ག་ལ་ཡ་ཏན་ཏན་ཞབས་འདེགས་ཡག་པོ་སྒྲུབ་ཀྱི་ཡོད་རེད་བསམ་བསམ་རེད། ད་ང་ཚོའི་གི་རེ་བ་རབ་འདི་ཞུ་གི་ཡོད་ནོ། ད་རྣམ་པ་ཚོ་ཡང་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཅིག་ད་འཁྲབ་སྟོན་འབུལ་ལམ་ཞུ་ག་མང་པོ་ཞིག་ཕེབས་བསྡད་ཡོད་རེད། ཡང་དེའི་ཁྲོད་ནས་ཡང་ཅིག་ཟློས་གར་ཚོགས་པ་རང་གི་ཚོགས་མི་ཁོ་ནས་ཁ་ཤས་ཅིག་ཡང་ཕྱིར་ཡོང་གི་མེད་པ་དང་དེ་འདྲའི་གི་དཀའ་ངལ་ངོ་མ་ཡིན་ན་དེ་འདྲའི་འཕྲད་མྱོང་ཡོད་ས་རེད། ནི་ད་ལྟའི་ཆར་ད་ལྟ་གི་འཛིན་སྐྱོང་ངོས་ནས་ཅིག་དེ་མ་འོངས་པ་དེ་འདྲའི་གི་དཀའ་ངལ་མ་ཡོང་བ་དང་དེ་འདྲའི་ལ་ཅིག་སྒྲིག་ལམ་གསར་བ་དེ་འདྲའི་ང་ཅིག་ཚོའི་སྤྱི་ཚོགས་ནང་ལ་ཁ་ས་གིན་ཅིག་ད་གོ་ཐོས་འདྲ་བོ་ལྟར་ན་ཅིག་སྒྲིག་ལམ་གསར་བ་དེ་སྔོན་ལ་ཅིག་དངུལ་དེ་འདྲའི་གཏའ་དངུལ་བཞག་འོས་པ་དང་དེ་འདྲའི་སྒྲིག་ལམ་འདྲ་བོ་ཅིག་སྐད་ཆ་འདྲ་བོ་དེ་འདྲའི་ཅིག་འགྲོ་བསྡད་ཤག་དེ་འདྲའི་ཐོག་ལ་རྣམ་པ་ཚོ་ངོས་ནས་ཅིག་སྒྲིག་ལམ་འདྲ་བོ་དང་ལག་བསྟར་ག་རེ་གནང་གི་ཡོད་ན་ད་ལྟའི་ཆར། ད་ང་ཚོས་དྲང་པོར་ཞུས་པ་ཡིན་པ་ཡིན་ན་དེ་འདྲའི་གི་སྒྲིག་ལམ་ག་ཚོད་བཟོས་པ་ཡིན་པ་ཡིན་ན་གི་མི་གི་སེམས་པ་ཟེར་དེ་མ་རངས་པའི་ཚབ་མཇུག་ལ་ཡ་ད་གང་ལྟར་ཅིག་གི་འདི་གི་བྱས་འབྲས་ཀྱི་གནས་སྟངས་འདི་འགྱུར་བ་ཐེབས་ཡ་དཔེ་ཁག་པོ་རེད་བ། ལགས་སོ་ལགས་སོ། བྱས་ཡིན་ནའི་ང་ཚོས་ད་སྤོབས་པ་མཐོ་པོ་ངང་ནས་ཞུ་ཡ་ཅིག་ལ་ཡ་ད་ལྟ་བོད་ཀྱི་ཟློས་གར་ཚོགས་པའི་གི་ངོས་ནས་ད་ལྟ་བར་དུ་རེད། ད་གང་ལྟར་ཅིག་ངའི་གི་ལས་རྒྱུན་རྩ་བ་གཅིག་པུ་ཞུ་གི་མེད། ལགས་སོ། འདི་དངོས་ནས་ཡིན་པའི་ད་ག་རང་རེད། དེ་འདྲའི་སྐབས་ལ་ཡ་ད་གང་ལྟར་ཅིག་དངོས་གནས་དྲང་གནས་ཀྱི་ང་ཚོ་དེ་ནས་ཕར་ལ་ཡ་འཁྲབ་སྟོན་ལ་ཕྱིན། འཁྲབ་སྟོན་ཕྱིན་བྱས་བྱས་ནས་ཨ་ནི་གང་ལྟར་ཚུར་ལ་ཡ་མ་ལོག་པ་ཅི་ཡང་ཡོད་མ་རེད། ལགས་སོ་ལགས་སོ། ད་འདི་གང་ལྟར་ང་ཚོའི་དཔེ་ཞེ་པོ་ཅིག་རླབས་ཆེན་རེད་ཤག་བསམ་གྱི་འདུག་ང་ཚོའི་གི་ད་གང་ལྟར་ཅིག་ཁོ་རང་ཚོ་ད་ཅིག་ཚོགས་པ་འདི་གི་ཆེ་མཐོང་རེད། ད་ག་ནང་བཞིན་བོད་མི་རིགས་ཀྱི་ཆེ་མཐོང་རེད། ད་ག་ནང་བཞིན་གྱི་ད་གང་ལྟར་ཅིག་སོ་སོ་སོའི་བཟང་སྤྱོད་ཐོག་ནས་བལྟས་པ་ཡིན་ན་འདི་ཞེ་པོ་ཅིག་ཡག་པོ་རེད་ཤག་བསམ་བསམ་རེད་དྲན་སོང་རེད་བ། ལགས་སོ། བྱས་འདི་ནས་ད་ཚུར་སླེབས་བྱས་བྱས་ནས་ནི་ཡང་ཅིག་གི་དགོངས་པ་ཞུས་བྱས་ལམ་སང་ཕར་འགྲོ་མཁན་འདི་འདྲའི་གནས་སྟངས་བྱུང་ཡོད་རེད། ད་ཁོ་རང་གི་གནད་དོན་ཅིག་རེད་བ། བྱས་ད་ལྟ་འདི་ནས་བཀའ་འདྲི་གནང་བ་ནང་བཞིན་བྱས་བྱས་ནས་ང་ཚོས་འདིའི་སྒང་ལ་ཡ་དམིགས་བསལ་ཞེ་པོ་ཅིག་འདི་འདྲའི་གི་གང་ལྟར་དཔེ་དེ་ཁྲིམས་ནན་པོ་འདྲ་པོ་འདི་འདྲའི་གང་ཞུ་གི་མེད། ཡིན་པས་ནས་དང་པོ་ཐོག་མ་རང་ནས་མ་འགྲོ་སྔོན་ནས་ང་ཚོ་གསལ་བཤད་རབ་འདི་སྐད་དེ་ཞུས། དེ་ནས་ངེས་པར་དུ་ང་ཚོ་བཟང་སྤྱོད་བྱས་ཏེ་ཞེ་དྲག་གལ་ཆེན་པོ་རེད། བྱས་ཙམ་པ་ལ་ཚུར་ངེས་པར་དུ་ཡོང་དགོས་ཡ་གལ་ཆེན་པོ་རེད་ཟེར་བཞིན་ད་གང་ལྟར་འདི་ཞུ་གི་ཡོད། བྱས་ཙམ་པ་ལ་ཡ་ཕ་གིར་འདི་འདྲས་ཀྱི་ཞུ་ཡ་བསྡད་ཀྱི་རེད་བསམ་བསམ་འདྲ་དང་བསྡད་པའི་གནས་སྟངས་རབ་དེ་ད་ལྟ་བར་དུ་རྒྱུན་བྱུང་མ་སོང་། བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་ནང་ལ་ཅིག་ཟློས་གར་ཚོགས་པ་ལ་ཚོགས་ཁང་གསར་བ་ཅིག་དང་ཉལ་ཁང་གསར་བ་རྒྱག་ཡ་གི་དེ་འདྲའི་གི་གཏན་འབེབས་བྱུང་འདུག་ད་ད་ལྟའི་ཆ་ལ་ཨ་ནི་ཅིག་ཚོགས་ཁང་གསར་བ་དེ་ག་བ་ལ་རྒྱག་གི་ཡོད་པ་དང་། དེ་ནས་ཉལ་ཁང་གསར་བ་དང་། ད་དེ་ཚོ་གི་གནས་སྟངས་དེ་ག་འདྲ་འདྲ་བོ་ཆགས་བསྡད་ཡོད། ད་འདི་རྩིས་འགོ་གསར་བ་དེ་འདྲའི་ད་གང་ཡང་ཡོད་མ་རེད། དྲང་པོ་ཞུས་པ་ཡིན་ན་རེད་བ། ལགས་སོ། བྱས་བྱས་ནས་ང་དེ་ལ་སླེབས་པ་དང་ད་ལྟ་འདིའི་སྐབས་དེ་ལ་ཡ་སྤྱིར་བཏང་ད་ལྟ་ང་རང་ཚོ་འགན་འཛིན་ཟུར་པའི་སྐབས་ནས་ཀྱི་དེ་འདྲའི་གི་དཀའ་སྡུག་ཅིག་དེ་འདྲ་བྱུང་ཡོད་ས་རེད། ཡིན་མིན་ད་གང་ལྟར་ཅིག་ངེད་ཀྱི་ལས་རྒྱུན་ནང་ལོགས་ལ་ཡ་ཡར་སྙན་སེང་ཞུས་བྱས་སྐབས་དེ་དུས་ཙམ་པ་ལ་ཡ་ཚོགས་ཁང་གི་ཆེད་དུ་ལ་ཡ་སྒོར་འབུམ་75་ཅིག་དེ་འདྲའི་ཅིག་དངུལ་ལག་ཅིག་གང་ལྟར་ང་ཚོ་ལ་གནང་ཡ་ཞལ་བཞེས་ཡོད་པ་དེ་དངོས་ཡོད་ནང་གནས་སྟངས་རེད། ལགས་སོ། བྱས་བྱས་འདི་འདྲ་ཅིག་གནང་ཡ་འདུག་ཟེར་ཐུགས་ཐག་ཆོད་པའི་གནས་སྟངས་འདུག་ཟེར་བྱུང་ཡོད་རེད། བྱུང་ཡོད་རེད། དེ་ནས་ཀྱི་འདི་ད་གང་ལྟར་ཅིག་གི་ཚོགས་ཁང་འདི་བར་ལམ་ནས་ང་ཚོ་འགྱུར་འགྲོས་རབ་ཅིག་གནས་སྟངས་མང་པོ་ཞེ་པོ་ཅིག་ཆགས་བྱས་ཤིང་། སྐབས་དེ་དུས་ཙམ་པ་ལ་ཡ་ད་གང་ལྟར་ཅིག་གི་སྒྲུབ་བརྒྱུད་བསྟན་པའི་གི་སྲོག་ཤིང་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་གི་མཆོག་གིས་གང་ལྟར་ཅིག་གི་ང་ཚོ་ལ་ཡ་ཚོགས་ཁང་གསར་རྒྱག་གནང་ཡ་ཐོག་ལ་ཡ་ད་གང་ལྟར་ཞལ་བཞེས་འདུག་ཟེར་ཐོབ་རེད། ལགས་སོ། ཐོབ་པ་འདི་འདྲའི་བྱུང་ཡོང་དུས་ཙམ་པ་ལ་ནི་ད་ལྟའི་ཆ་ལ་ཡ་དགོས་མཁོ་ཆེ་ཤོས་ཀྱི་གནས་སྟངས་རབ་དེ་ད་གང་ལྟར་ཅིག་གི་ཕྲུ་གུའི་ཉལ་ཁང་འདི་གས་དང་ལས་བྱེད་ཀྱི་ལས་ཤག་འདི་ཚོ་ཐོག་ལ་ཡ་ང་ཚོ་ཏོག་ཙམ་དཀའ་ངལ་ཡོད་རེད། ལགས་སོ། བྱས་ཙམ་པ་ལ་ད་དང་པོ་དེ་ལ་ཡ་བུ་མོའི་ལས་ཤག་དེ་གསར་རྒྱག་ཐོག་ལ་ང་ཚོས་གོམ་པ་ཞིག་སྤོས་བྱས་བྱས་ནས་འབུམ་75་འདི་ང་ཚོ་ཚུར་ག་སྒྱུར་གནང་རོགས་བྱེད་ཅེས་ལགས་སོ། སྙན་སེང་ཞུས་བྱས་ནས་ད་འདི་ག་སྒྱུར་ཐོབ་རེད། ལགས་སོ། ཐོབ་པ་བྱས་ནས་འདིའི་སྟེང་ལ་ཡ་ད་གང་ལྟར་འཇར་མ་ནི་རོགས་ཚོགས་ཅིག་ནས་ཀྱི་སྒོར་འབུམ་97་གནང་ཡོད་རེད། བྱས་བྱས་ནས་ད་འདི་འདྲས་ཅིག་བྱས་བྱས་ནས། ད་བུ་མོའི་ཉལ་ཁང་ཐོག་བརྩེགས་བཞི་ཅན་ཅིག་ད་དངོས་གནས་དྲང་གནས་འདུག་ས་དུས་ཙམ་པ་ལ་ཡ་ཏན་ཏན་ཅིག་གི་ག་ནས་བལྟས་པ་ཡིན་ནའི་ཕྱོགས་ག་ནས་བལྟས་པ་ཡིན་ནའི་ད་ལྟའི་ཆ་ལ་ཡ་མཐུན་རྐྱེན་འདི་ཡག་པོ་རབ་ཅིག་འདུག་སེ་བསྐྲུན་ཡོད་བསམ་བསམ་ཅིག་གི་ད་གང་ལྟར་ཅིག་ཧྲ་ཏག་ཏག་རབ་ཅིག་ཉལ་ཁང་ཅིག་འདུག་སེ་བྱུང་སོང་འདི་ཞུ་ཡ་ཡིན་རོ། གཅིག་འདི་རེད། གཉིས་པ་དེ་ལ་ཡ་ད་གང་ལྟར་བུའི་གི་ཉལ་ཁང་འདི་ཐོག་ལ་ཡ་དཀའ་ངལ་ཅིག་ཡོད་རེད། ད་ཡིན་ནའི་ལམ་སང་ང་ཚོས་འདི་གའི་ཆ་ཚང་ལམ་སང་ཅིག་ང་ཚོས་འདུག་སེ་བྱེད་ཐུབ་ཡ་དེ་དཀའ་ལས་ཁག་པོ་ཡིན་དུས་ཙམ་པ་ཨ་ནི། ད་ཡོད་ཁང་པ་འདིའི་སྒང་ལ་ཡ་ཐོག་བརྩེགས་གཅིག་དམིགས་བསལ་གྱི་རྒྱབ་ཡག་གི་གནས་སྟངས་ཤིག་ཞུས་བྱས་བྱས་ནས་ཨ་ནི་སྐབས་དེ་དུས་ཙམ་པར་ང་རང་ཚོ་ཚོགས་པའི་ངོས་ནས་ཀྱི་ལོ་འཁོར་གྱི་ད་ཁེ་འབབ་རབ་ཕྲན་བུ་ཡོད་རེད། དེ་འདྲ་ཅིག་ཐོག་ནས་ཀྱི་སྒོར་འབུམ་25་ཙམ་རབ་བྱས། འདིའི་སྒང་ལ་ཡ་སྒོར་འབུམ་ཕལ་ཆེར་20་རྩ་གྲངས་ཅིག་ད་ལྟ་དེ་ནས་ཀྱི་ཆགས་བསྡད་ཡོད་རེད། ལགས་ལགས། ད་ལྟ་མ་ལེ་ཤི་ཡ་ལ་བཞུགས་པའི་བསྟན་འཛིན་བླ་མ་ལགས་ཞུ་ཡ་ཅིག་ལགས་ལགས། ཁོ་རང་གིས་ད་གང་ལྟར་འདུག་སེ་གནང་བ་རེད། ལགས། གནང་བྱས་ཅིག་ད་གང་ལྟར་བུའི་ཉལ་ཁང་འདི་འདུག་སེ་ང་ཚོས་རྒྱ་སྐྱེད་རབ་ཞུ་ཡ་འདི་གས་དེ་ན་བྲིས་བསྡད་ཡོད་ཟེར་ཞུ་ཡ་ཡིན་རོ། ལགས་ལགས། འདི་ཅན་རེད། བྱས་ད་འདི་གས་འདི་འདུག་སེ་བྲིས་པ་རེད། ལགས། བྱས་ད་དེ་ནས་ད་ལྟ་དེ་ཚོགས་ཁང་འདི་ད་གསར་རྒྱག་སྒང་ལ་འདུག་སེ་ནས་གོམ་པ་ཞིག་སྤོས་ཀྱི་ཡོད། ལགས། གོམ་པ་ཞིག་སྤོས་ཀྱི་ཡོད། འདིའི་ནང་ལ་ཡ་ད་གང་ལྟར་དང་པོ་དེ་ལ་ཡ་ང་ཚོ་ང་དེ་སླེབས་པ་དང་། ད་ལྟ་འདི་གི་ནོར་བསམ་ཕོན་ཌེ་ཤན་ཟེར་ད་ལྟ་སུའུ་ཙི་ལན་གྱི་ད་གང་ལྟར་ཅིག་རོགས་ཚོགས་ཤིག་རེད། ལགས་ལགས། དེ་བོད་པའི་ཐོག་ལ་ཞེ་དྲག་གི་ད་དམིགས་བསལ་གྱི་མི་རིག་གཞུང་ཐོག་ལ་ཡ་ད་དེ་ཞེ་པོ་ཅིག་གི་རྒྱབ་སྐྱོར་ཚད་མཐོ་པོ་གནང་མཁན་ཞིག་རེད། ལགས་ལགས། བྱས་ཙང་པ་ཁོ་རང་ཚོ་ངོས་ནས་ཡིན་པ་ཡིན་ན་ད་ལྟ་ང་ཚོའི་གི་དེ་ལ་ཡ་ཐང་ཆེན་འདི་ཆ་ཚང་ད་གང་ལྟར་ཅིག་གི་ཕ་གི་ལ་ཡ་མཁྲེགས་ས་བཏིང་ཡག་གི་ཐོག་ལ་ཡ་ད་གང་ལྟར་ཁོ་རང་ཚོ་ཚང་མས་མཐུན་འགྱུར་གནང་བ་རེད། ལགས། བྱས་ཙང་ཁོ་རང་ཚོ་ངོས་ནས་ཀྱི་ད་གང་ལྟར་ཅིག་ང་ཚོ་ལ་ཡ་རོགས་རམ་ཅིག་གནང་ཡག་དགོངས་གཞི་གི་གནས་སྟངས་བྱས་ནས་ད་ལྟ་མགྱོགས་གང་མྱུར་ཁོ་རང་ཚོ་སྐུ་ཚབ་འདུག་སེ་ཚུར་ཆིབས་བསྒྱུར་གནང་གི་ཡོད་རེད་བ། གནང་བྱས་བྱས་ནས་འདིའི་སྐོར་ལ་བཀའ་བསྡུར་ཞུས་ཆ་ཚང་ཁོ་རང་ཚོ་གནང་ཐུབ་ཡག་གི་གནས་སྟངས་ད་ཕལ་ཆེར་ཡོད་ས་མ་རེད། དེ་ནས་འདིའི་སྒང་འདི་ལ་ཡ་དཔལ་རྒྱལ་བ་ཀརྨ་པ་གི་རིན་པོ་ཆེ་མཆོག་ནས་ཀྱི་ད་གང་ལྟར་འདུག་སེ་ཞལ་བཞེས་ཡོད་པ་ཡིན་དུས་འདི་འདྲས་རེད། ད་ག་ནང་བཞིན་གྱི་བཀའ་ཤག་རེད། ད་དེ་ཚོ་ཚང་མ་ལ་ཡ་ཞབས་སྐུལ་རབ་ཞུས་བྱས་བྱས་ནས་ཅིག་གི་ང་རང་ཚོ་དངོས་གནས་དྲང་གནས་ཟློས་གར་རང་གི་གཅིག་པུ་གི་གནས་སྟངས་ཙམ་མ་ཡིན་པ་བྱས་བྱས་ནས་སྤྱི་ཚོགས་ཁྱོན་ཡོངས་ལ་ཡ་ད་གང་ལྟར་དངོས་གནས་དྲང་གནས་འདི་འདྲས་ཅིག་གི་ཚོགས་ཁང་གལ་ཆེན་པོ་ཅིག་དགོས་ཀྱི་ཡོད་པ་དེ་དངོས་ཡོད་ཀྱི་གནས་སྟངས་ཐོག་རེད། བྱས་ཙང་པ་འདི་གས་འདི་ཨ་ནི་ང་ཚོས་ད་ཅིག་དེང་དུས་ཀྱི་ཕ་གིའི་གནས་སྟངས་ཡོངས་རྫོགས་འདི་ནང་ལ་ཡ་ཚང་པ་ཅིག་འདི་འདྲས་ཅིག་བསྐྲུན་ཐབས་བྱེད་ཡ་ཐོག་ལ་འབད་བརྩོན་ཞུ་ཡ་ཡིན། ཅིག་དེང་སང་ད་བོད་ལྗོངས་ཟློས་གར་ཚོགས་པ་ཅིག་འཁྲབ་ག་བ་ལ་འཁྲབ་སྟོན་གནང་ཡིན་ན། ད་སྔོན་མ་གི་དེ་ཅིག་ཡང་ནས་བསྐྱར་དུ་འཁྲབ་བསྡད་ཡ་མི་ཤེས། ཁོ་ཚོ་ལ་གསར་བ་ཅིག་ཞེ་དྲག་གཏོང་ཡ་མི་འདུག་ཟེར་ཡ་འདྲ་བོ་དེ་འདྲས་རེད། ད་ང་རང་གི་དྲི་བ་དེ་ག་རེ་ཡིན་ལབ་ན། ཨ་ནི་རྣམ་པ་ཚོའི་ངོས་ནས་ད་ཅིག་སྔོན་མ་གི་སྲོལ་རྒྱུན་རིག་གཞུང་གི་འཁྲབ་སྟོན་དེ་གཞིར་བཞག་པའི་ཐོག་ནས་ཅིག་དེ་ལ་རྣམ་པ་གསར་བ་གི་ཅིག་རྣམ་པ་གསར་བ་གི་འཆར་གཞི་འདྲ་བོ་དང་རྣམ་པ་གསར་བ་གི་འཁྲབ་སྟོན་དེ་འདྲས་ཞུ་ཡ་ལ་ཅིག་ཐབས་ཤེས་འདྲ་བོ་དང་དེ་འདྲས་ག་རེ་འཚལ་ཡོད་ན། ལགས་རེད། ད་འདི་དེ་རེད་པ། ད་གང་ལྟར་དེ་ཟིན་སྔོན་ནས་ཞུས་པ་ནང་བཞིན་རེད། བོད་གཞུང་ཟློས་གར་ད་ནི་བོད་ཀྱི་ཟློས་གར་ཚོགས་པའི་གི་ང་ཚོའི་འཁྲབ་སྟོན་ཞུས་པ་འདི་གའི་འདི་ལ་ཡ་ད་གང་ལྟར་ཅིག་གི་ཆེ་མཐོང་ད་ཧང་སང་ཡ་རང་རེད། ལགས་ལགས། རྦད་དེ་ག་པར་འགྲོ་བ་ཡིན་པ་ཡིན་ནའི་རྦད་དེ་སྤྱིར་བཏང་ཕྱི་རྒྱལ་ཁག་ཅིག་ཡུལ་གྲུ་ཁག་ལ་ཡ་ཕྱིན་པ་ཡིན་པ་ཡིན་ན་དཀོན་མཆོག་ཡར་ལངས་བྱས་བྱས་ནས་ད་ཐད་ཐབས་གནང་མཁན་ཤ་སྟག་རེད་རེད་བ། ལགས་ལགས། ད་ག་ནང་བཞིན་ད་ང་ཚོ་འདུས་པ་ལ་ཡ་ཅིག་ཡུལ་ལུང་ཁག་གཞན་དག་དེ་ཚོ་ནང་ལ་ཡ་འགྲོ་དུས་ཙམ་པ་ལ་ད་རྦད་དེ་དངོས་གནས་ཅིག་སོ་སོ་སོའི་གི་རིག་གཞུང་འདི་གའི་དེ་མཇལ་བ་ཙམ་ཅིག་གིས་ད་རྦད་དེ་དགའ་ཚོར་གི་མིག་ཆུ་བཏང་མཁན་མང་པོ་རེད། བྱས་ཙང་པ་ད་དེ་འདྲའི་ཐོག་ནས་ངས་བལྟས་ན་ཚད་མཐོ་པོའི་ཡག་པོ་ཡོད་པ་ཅིག་སེམས་ཁུར་ཏན་ཏན་ཡོད་རེད་བསམ་འདུག་ད་ཡིན་ནའི་གི་ད་ལྟ་འདི་ནས་གསུང་ཡ་དེ་འདྲའི་གི་དགོངས་ཚུལ་དེ་འདྲའི་ཡོད་རེད། ད་ཏན་ཏན་རང་རེད། ཅིག་ད་སྔོན་མ་འཁྲབ་ཡ་མི་ གཏོགས་གཞན་དག་མི་འདུག་ཟེར་ཏེ། འདི་དངོས་ཡོད་ཐོག་ནས་ཆ་བཞག་པ་ཡིན་ན་བདེན་པ་རྩ་བ་ཉིད་ནས་མ་རེད། ངས་ཞུས་པ་ཡིན་ན། ང་ཚོས་ད་གང་ལྟར་ཅིག་སྔོན་མ་རྙིང་པ་འདི་གས་དེ་ཉར་བ་དང་མཉམ་དུ་ལ་ཡ་ད་གང་ལྟར་རྙིང་པ་ག་ཚོད་ཡོད་མེད་འདི་གས་དེ་ང་ཚོས་སྒྲུག་བྱས་བྱས་ནས་ལོ་སོ་སོའི་ནང་ལོགས་ལ་ཡ་གསར་པ་སྟོན་དགོས་རེད། ལགས་ལགས། ད་འདི་གིས་ང་ཚོས་སྒྲུབ་བྱེད་དང་མ་སོང་ནས་དབྱར་སྐྱིད་ཀྱི་ང་ཚོའི་གི་འཁོར་ཐག་དེ་རེད་རོ། ལགས་ལགས། བྱེད་དུས་ཙམ་པ་འདི་ནང་ལོགས་ལ་ཡ་གཞས་བཞི་ནས་དྲུག་བར་ལ་ཡ་གསར་པ་ཡོད་རེད་ད། ལགས་ལགས། གསར་པ་ཡོད་རེད་ད་འདི་ནང་ལོགས་ལ་ཡ། ལགས་ལགས། བྱེད་དུས་ཙམ་པ་ད་གསར་པ་མེད་པའི་གནས་སྟངས་དེ་རྩ་བ་ཉིད་ནས་མ་རེད། ད་ཡིན་ནའི་གི་སྔོན་མ་རིག་གཞུང་ད་ག་རང་འཁྲབ་ཀྱི་འདུག་ཟེར་གསུངས་པ་ཡིན་པ་ཡིན་ན་འདི་ཚོགས་པ་འདི་བཙུགས་དགོས་ཡ་དམིགས་ཡུལ་ཁོ་རང་ད་ག་རང་རེད། ལགས་ལགས། བྱེད་དུས་ཙམ་པ་ལ་ཡ་འདི་ལ་ཡ་དམིགས་ཡུལ་འདི་ང་ཚོས་གི་ངེས་པར་དུ་སྲུང་སྐྱོབ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གི། འདི་ང་ཚོས་འདུག་སེ་འགྲོ་གི་ཡོད་གཅིག་དེ་རེད། ད་དེ་ནས་གི་གསར་པ་མེད་པ་ཡང་མ་རེད། ལགས། བྱེད་དུས་ཙམ་པ་དཔེར་ན་དེང་དུས་ཀྱི་རོལ་དབྱངས་ཀྱི་ཐོག་ལ་ཆ་བཞག་པ་ཡིན་ན་ད་ལྟའི་ཆར་ཚད་མཐོ་པོ་སླེབས་ཡོད། ལགས་ལགས། བྱེད་དུས་ཙམ་པ་ལ་ཡ་ད་ང་ཚོས་བདེན་པ་ལ་ད་གང་ལྟར་ཅིག་ད་ལྟའི་ཆར་ལ་ཡ་འདི་གི་ག་རེ་ཟེར་དགོས་རེད། གནས་ཚད་དང་མ་སོང་འདི་ང་ཚོ་གོང་འཕེལ་བཏང་བྱས་བྱས་ནས་གནས་སྟངས་འདུག་སེ་འགྲོ་བསྡད་ཀྱི་ཡོད། དུས་མཚམས་གཅིག་ལ་ཡ་ང་ཚོས་ཀྱི་སྟོན་ཡག་གི་ད་ལྟ་བར་དུ་ལ་ཡ་སྟོན་ཡག་གི་གྲ་ཕྲན་བུ་ང་ཚོ་བཏོན་ཡོད་དེ། ཡིན་པས་ནས་དངོས་གནས་དྲང་གནས་དཔེ་དེ་ཚད་དང་ལྡན་པ་ཅིག་ང་ཚོ་སྟོན་ཡག་ཐོག་ལ་ཡ་ང་ཚོ་གྲ་སྒྲིག་བྱས་བྱས་ནས་དཔེར་ན་དེ་ཚོའི་ཐོག་ལ་ཡིན་པས་ན་ང་ཚོ་འགྲོ་གི་ཡོད། ད་དེ་ད་ལྟ་དངོས་སུ་ཞུས་པ་ཡིན་པས་ན་ད་ཅིག་གཞོན་སྐྱེས་ནང་ལོགས་ལ་ཡང་ཅིག་གི་ཕྱིའི་གི་གང་ལྟར་དཔེར་ན་ལྷག་པར་དུ་ནུབ་ཕྱོགས་པའི་གི་ཤན་ཞུགས་བྱས་བྱས་ནས་འདི་འདྲའི་ཐོག་ལ་དགའ་མོས་ཤུགས་ཆེན་པོ་རེད། བྱས་ཙམ་པ་ལ་ཡིན་དུས་ཙམ་པ་ད་འདི་དང་འདོད་པ་བསྟུན་བྱས་བྱས་ནས་ང་ཚོས་འདི་འདྲའི་སྒང་ལ་ཡིན་པས་ནས་དཔེར་ན་འདི་གཅིག་པུ་གི་གནས་སྟངས་མ་རེད། བུ་མོ་ཁོ་རང་ཁ་རྐྱང་གི་ད་གང་ལྟར་བེན་ཌི་བཟོས་བྱས་བྱས་ནས་འདིའི་ནང་ལོགས་ལ་ཡིན་པས་ནས་ད་གང་ལྟར་ཁོང་ཚོས་གི་བྱེད་ཡག་གི་འབད་བརྩོན་རབ་ཏུ་ཞུས་བྱས་ནས་གང་ལྟར་འདུག་ཟེར་དུས་ཙམ་པ་ལ་ད་ཅིག་གི་ཕྱོགས་ཚང་མ་ནས་ཅིག་བོད་པའི་གི་སྲོལ་རྒྱུན་གི་ད་སྒྱུ་རྩལ་འདི་ལ་ཡ་ད་ཆེ་མཐོང་གི་གནས་སྟངས་འདི་ད་ལྟ་ཡག་པོ་ཡོད་རེད། དེ་ནང་བཞིན་འདི་ལས་ལྷག་པའི་གནས་སྟངས་ཐོག་གནས་ཡག་ཐོག་ལ་ཡ་ཚོགས་པ་འདི་ངོས་ནས་ད་དངོས་གནས་དྲང་གནས་ང་ཚོ་མི་ཆ་དེ་ཚོ་ཞེ་པོ་ཧ་ལས་པའི་རྒྱས་པོ་དེ་འདྲ་གང་ཡང་མ་རེད་དེ། ཡིན་ནའི་གང་ཡོད་པ་འདི་གས་དེ་ཧུར་ཐག་པ་ཐག་གནང་བྱས་བྱས་ནས་ཏན་ཏན་ད་ལྟ་བར་དུ་ལ་ཡག་པོ་བྱུང་ཡོད་རེད་བསམ་གྱི་འདུག་ངའི་བསམ་པའི་ནང་ལ་བྱས་ན། ཅིག་ད་རྣམ་པ་ཚོ་གིས་ད་ལྟ་བར་དུ་ཅིག་བོད་ཀྱི་སྲོལ་རྒྱུན་གྱི་སྒྱུ་རྩལ་འཁྲབ་གཞུང་དེ་ཚོ་ཉར་ཚགས་དང་ཨ་ནི་ཅིག་དེའི་སྒང་ལ་ཅིག་ཡག་ལ་ཡག་ཐག་བྱེད་ཡ་ལ་ད་ལྟ་བར་དུ་འབད་བརྩོན་ཞུས་བསྡད་ཡོད་རེད། ཨ་ནི་ད་མ་འོངས་པ་ཅིག་ད་མི་རབས་གསར་པ་མང་པོ་ཅིག་སླེབས་བསྡད་ཡོད་རེད་བ། ལགས་རེད། ཡང་དེ་ཚོ་ལ་ཅིག་དམིགས་བསལ་གྱི་བོད་ཀྱི་སྒྱུ་རྩལ་རིག་གཞུང་སྒང་ལ་ཅིག་ག་ལབ་དགོས་རེད། སེམས་ཤུགས་སྤར་ཡ་ཡིན་ན་རེད། ཡང་མིན་ན་ཅིག་ཁོ་ཚོ་ལ་ཅིག་ནུབ་ཕྱོགས་ནས་ཡོང་རྒྱུ། ནུབ་ཕྱོགས་ནས་ཡང་ཅིག་བོད་པ་གི་རིག་གཞུང་དང་སྒྱུ་རྩལ་དེ་ཚོ་ལ་དགའ་འདོད་ཡོད་རྒྱུ་དེ་ཚོ་ལ་དམིགས་བསལ་གྱི་ཅིག་དེ་བ་ལ་སློབ་ཚན་ཁྲིད་ཡ་འདྲ་བོ་དང་ཟུར་སྦྱོང་བྱེད་ཡ་དེ་ཅིག་དེ་འདྲའི་གི་ལས་གཞི་ཡོད་ན། ད་ད་ལྟ་དེ་རེད། ད་ང་ཚོའི་ད་ལས་གཞི་རྐང་འགན་གལ་ཆེ་ཤོས་ཀྱི་གནས་སྟངས་འདི་ལ་ཡ་ད་སྒྱུ་རྩལ་བ་ཅིག་ཡིན་པའི་ཆ་ནས་ཀྱི་ད་གང་ལྟར་སྒྱུ་རྩལ་དང་འབྲེལ་བའི་གི་ཁོ་རང་རང་གི་ལམ་ཁ་མང་པོ་ཡོད་རེད་བ། ལམ་ཁ་འདི་ཚོའི་ནང་ལོགས་ལ་ད་གང་ལྟར་དཔེ་དེ་ཆ་ཚང་ང་ཚོས་ཡར་ལ་ཡ་ད་གང་ལྟར་སྒྲུག་ཐུབ་ཡ་ཐབས་ཤེས་གནས་སྟངས་བྱེད་ཀྱི་ཡོད། ད་དཔེར་ན་ངས་དཔེ་མཚོན་རབ་ཅིག་ཞུས་པ་ཡིན་ན་འདྲ། ད་དཔེར་ན་ད་ལྟ་ནུབ་ཕྱོགས་རང་གི་ད་གང་ལྟར་ཅིག་གི་རོལ་མོའི་གི་གནས་སྟངས་ཐོག་ལ་ཡ་ད་མཁས་པ་དེ་འདྲའི་ཚུར་ལ་ཡ་སྐད་བཏང་བྱས་བྱས་ནས་ད་སློབ་ཕྲུག་ཡོངས་རྫོགས་ལ་ང་ཚོས་སློབ་སྦྱོང་རབ་ག་ལ་གང་འཚམ་ཡག་པོ་སྤྲད་ཡོད་རེད། སྤྲད་བྱས་ནས་ཁོང་ཚོའི་གི་གནས་སྟངས་དེ་ཡོད། ད་དེའི་དམིགས་ཡུལ་འདི་ནུབ་ཕྱོགས་འདི་གས་དེ་ཤེས་བྱས་བྱས་ནས་ད་ད་ལྟ་ང་ཚོའི་གི་ང་རང་ཚོ་སྲོལ་རྒྱུན་ནང་ལོགས་ལ་ཡ་འདིའི་གི་མ་འདང་བའི་གནས་སྟངས་ག་རེ་ཡོད་པ་འདི་གས་དེ་ཁོང་ཚོས་གི་དཔེ་དེ་གསར་དུ་ལ་ཡ་ད་གང་ལྟར་ངེས་ངེས་ཀྱི་གནས་སྟངས་ཐུབ་པ་བྱས་བྱས་ནས་བཟོས་བྱས་བྱས་ནས་འདི་ང་རང་ཚོ་འདི་ཡག་བཏང་ཡག་གི་ཐོག་ལ་ད་དམིགས་ཡུལ་རབ་གནས་སྟངས་འདི་རེད། ད་ག་ནང་བཞིན་གྱི་ད་ད་ལྟ་ལོ་གསུམ་བསྟུད་མར་འགྲོ་གི་ཡོད་རེད། ད་རིང་ལོ་བཞི་པ་འགྲོ་གི་ཡོད་རེད་བ། ལགས་ལགས། བྱས་བྱས་ནས་འཇར་མ་ནི་ནས་ཀྱི་ད་གང་ལྟར་ང་ཚོ་དེ་འདྲའི་གཏམ་བརྗོད་འཁྲབ་སྟོན་སྒང་ལ་ཡ་མཁས་པ་དེ་འདྲས། ལགས་ལགས། ད་གང་ལྟར་དཔེ་དེ་ཚུར་གདན་འདྲེན་ཞུས་བྱས་བྱས་ནས་ཟླ་བ་གཅིག་ཙམ་རིང་སྒང་ལ་ཡ་ཟབ་སྦྱོང་གནང་བྱས་བྱས་ནས་གང་ལྟར་ད་འདུག་ལྟ་དུས་ཙམ་པ་ལ་ཡ་འདིའི་གི་རྐྱེན་པས་གཏམ་བརྗོད་རེད། ད་ག་ནང་བཞིན་གྱི་དཔེར་ན་ང་ཚོའི་ལྷ་མོའི་སྒྱུ་རྩལ་གྱི་གནས་སྟངས་དེ་ཚོ་ནང་ལ་ཡ་འཁྲབ་ཀྱི་དེ་ཚོ་སྒང་ལ་ཡ་ཞེ་དྲག་གི་ཕན་ཐོགས་ཆེན་པོ་ཡོང་གི་འདུག་བྱས་ཙམ་པ་ལ་དེ་འདྲའི་སྒང་ལ་ཡ་གི་ང་ཚོས་གོམ་པ་རྒྱབ་ཀྱི་གནས་སྟངས་རེ་འདུག་སེ་འགྲོ་གི་ཡོད་རེད་བ། བྱས་བྱས་འདུག་སེ་རེད། བྱས་ཙམ་པ་དེ་འདྲའི་ཡིན་དུས་ཙམ་པ་ལ་ད་གང་ལྟར་ཁྱོན་ཡོངས་ཀྱི་སྒྱུ་རྩལ་སྒང་ལ་ཡ་ང་ཚོ་གང་ཡོང་ཅི་ཡོང་འབད་བརྩོན་རབ་འདུག་སེ་ཞུ་ད་ཞུ་གི་ཡོད། ད་ཡིན་པས་ནས་ཏན་ཏན་ད་མ་ཉམས་པ་མང་པོ་ང་ཚོ་ཏན་ཏན་བྱུང་ཡོད་རེད། ང་རང་ཚོ་ངོས་ནས་ཡིན་པས་ནས་ང་ཚོ་མཐོང་གི་ཡོད་རེད་བ། དེ་གནས་སྟངས་རེ་འདི་རེད། བྱས་ད་དེ་ནས་མ་འོངས་པ་ལ་ད་གང་ལྟར་གལ་ཆེ་ཤོས་ཀྱི་གནས་སྟངས་འདི་ད་ལྟའི་ཆ་ལ་ཡ་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་བོད་པའི་གི་སྒྱུ་རྩལ་ལ་ཡ་ཆེ་མཐོང་གི་རང་བཞིན་གྱི་སླེབས་བསྡད་པའི་དུས་ཚོད་ཅིག་རེད་ད། ལགས་སོ། རང་བཞིན་གྱི་སླེབས་བསྡད་པའི་དུས་ཚོད་ཅིག་དེ་འདྲས་ཅིག་གི་སྒང་ལ་ཡ་ད་གང་ལྟར་ང་ཚོས་གི་གོམ་པ་འདི་ཏིས་ཤུགས་ཆེ་ཙམ་ཞིག་རྒྱབ་ཐུབ་ཡག་གི་གནས་སྟངས་རེ་ཆགས་པ་ཡིན་པ་ཡིན་ན། ཏན་ཏན་ད་བོད་པའི་གི་སྒྱུ་རྩལ་འདི་ལོ་སྟོང་ཕྲག་བསྡད་ཀྱི་ཡོད་ན་2000་བར་དུ་ང་ཚོས་གི་བསྡད་ཐུབ་ཡག་གི་ཐབས་ཤེས་བཟོ་ཡ་ཡོད་རེད་བསམ་གྱི་འདུག་བྱས་ཙང་ད་འདི་འདྲས་ཡོད་དུས་ཙམ་པ་ད་ང་རང་ངོས་ནས་བསམ་བཏང་པ་ཡིན་པ་ཡིན་ན། ད་ལྟ་ང་ཚོ་འདི་ལ་ཡ་སྤྲད་བཞིན་པ་འདིའི་སྒང་ལ་ཡ་དམིགས་བསལ་བྱས་བྱས་ནས་ད་གང་ལྟར་ཅིག་གི་དུས་ཐུང་གི་ད་གང་ལྟར་ཅིག་གི་མང་ཚོགས་ནང་ལོགས་ལ་ཡ་ད་རོལ་མོ་རེད། གཞས་རེད། ཞབས་བྲོ་རེད། དེ་འདྲས་ཀྱི་གཏམ་བརྗོད་རེད། དེ་འདྲས་སྒང་ལ་ཡ་ ང་ཚོ་ད་གང་ལྟར་ཅིག་གི་ཕ་གའི་སྦྱོང་བརྡར་སྤྲད་འབྱོར་བ། ད་འདི་དཔེ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཏེ་དེ་དང་ཕྱོགས་མཚུངས་པའི་བྱས་བྱས་ནས་ད་ད་ལྟ་འདི་ཕྱི་ཟླ་8པའི་ཏ་རིག་1ནས་བྱས་བྱས་ནས་ད་ཡང་ང་ཚོས་ད་ལྟ་ཕ་གའི་ལ་ཡ་ཧི་མ་ལ་ཡའི་རི་རྒྱུད་འབྱོར་བ། ལགས་སོ་ལགས་སོ། དེ་ཚོའི་ནང་ལ་ཡོད་པའི་གི་ད་གང་ལྟར་སྤུ་གུ་དེ་ཚོ་ག་ལ་གང་འཚམ་ཅིག་བདམས་བྱས་བྱས་ནས་འདི་འདྲས་ཅིག་ལ་ང་ཚོས་དུས་ཚོད་ད་གང་ལྟར་ཅིག་གི་རིང་པོ་ཡང་མིན་པ་ཐུང་ཐུང་ཡང་མིན་པ་དེ་འདྲས་ཅིག་སྒོ་ནས་ད་གང་ལྟར་ཟབ་སྦྱོང་ཅིག་ཕུལ་བྱས་བྱས་ནས་འདིའི་གི་རྐྱེན་པས་གི་ད་གང་ལྟར་བོད་པའི་གི་ང་རང་ཚོ་སྒྱུ་རྩལ་ཡོད་པ་འདི་གས་དེ་ཡང་དེ་ཚོའི་ནང་ལོགས་ལ་ཡིན་པས་ནས་ཧྲ་ཏག་ཏག་ཉར་ཐུབ་ཡ་འདི་འདྲས་གི་བསམ་ཞིབ་བྱས་ནས་ད་ལས་དོན་འདི་གས་དེ་འགྲོ་བཞིན་པ་རེད་རང་རེད། བྱས་ཙང་ད་འདི་འདྲས་གི་ཐོག་ནས་གི་ང་ཚོ་ཏོག་ཙམ་ཅིག་གི་ད་གང་ལྟར་ཡག་པོ་ཡོང་ཡ་ཐོག་ལ་ད་ལྟའི་ཆ་ལ་ཡ་ད་རེ་བ་རབ་འདུག་ཟེར་ཞུ་གི་ཡོད་ཟེར་འདི་ཞུ་ཡ་ཡིན་ནོ། ལགས་ལགས།